ཡོ་རོབ་ཁུལ་བོད་ཀྱི་དགོན་པ་ཕྱག་བཏབ་པ་སྔ་ཤོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཁན་པོ་མངགས་གཏོང་གནང་ཡུལ་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་57་འཁོར་བའི་མཚམས། ཐོག་མར་དགོན་པ་གསར་བཞེངས་གནང་སྐབས་ཀྱི་དམིགས་ཡུལ་ཇི་ཡིན། ས་གཞིར་བྱིན་གྱིས་བརླབས་པའི་བྱུང་རིམ། རྟེན་གཙོ་ཇི་ཡིན། རབ་གནས་སུས་གནང་། བླ་ཆེན་སུ་དང་སུ་བཞུགས་ཞག་མཛད་ཡོད། སྦྱིན་བདག་སུ་ཡིན་སོགས་ཀྱི་སྐོར་ལ་ཆོས་འཁོར་དགོན་ཐོག་མར་གསར་བཞེངས་གནང་སྐབས་དགེ་འདུན་ཞལ་གྲངས་ལྔ་ཡོད་པའི་ཁྲོད་ནས་ད་ལྟ་སྒྲིག་ཁོངས་སུ་བཞུགས་པའི་ཆོས་མཛད་བསྟན་འཛིན་ཕུན་ཚོགས་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཕྱི་ཟླ་8་པའི་ཚེས་5་ཉིན་ཆོས་འཁོར་དགོན་གྱི་ནང་བཀའ་འདྲི་ཞུས་པའི་བཀའ་ལན་དུ། ཚུར་ཐོན་རྗེས་བྱས་རྗེས་རྡ་རམ་ས་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར་ཡིན། དེའི་སྐུ་མདུན་ཚང་བཀའ་སློབ་གནང་སྟེ་ད་ད་ནི་ཕ་གི་ཡོ་རོབ་ནང་ལ་དགོན་པ་དང་པོ་རེད། ད་ནི་ཁྱེད་རང་ཚོ་ཕར་ཕྱིན་ནས་ཁྱེད་རང་ཚོའི་ཐོག་ནས་ཡག་པོ་ཞིག་བྱུང་པ་ཡིན་ན་ནི་ཨ་ནི་དེ་ནས་མུ་མཐུད་དེ་ནས་ཕར་ལམ་ཁ་ཡིན་ཚད་ལ་ཆགས་ཀྱི་རེད། ཁྱེད་རང་ཚོའི་ངོས་ནས་ཡག་པོ་ཞིག་མ་བྱུང་པ་ཡིན་ན། ལམ་ཁ་དེ་མ་བཟོས་ན་དགའ་གི་རེད། འགན་ཆེན་པོ་ཡོད་རེད། གཙོ་བོ་ལས་ཀ་བྱེད་ཡ་དེ་ད་དེ་སུད་སི་ལན་ཊན་ལ་མ་འོངས་པ་བོད་པ་སྟོང་ཕྲག་གཅིག་ཙམ་ཅིག་ལེན་ཡག་འཆར་གཞི་ཡོད་རེད། འདི་ཚོའི་ཐོག་ལ་ད་ང་རང་ཚོ། ཁོང་བཟའ་ཚོ་གཉིས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་སྦྱིན་བདག་ཞུས་པའི་རྨང་གཞིའི་འོག་སུད་སི་སྐུ་ཚབ་དོན་གཅོད་སྐུའི་གཅེན་པོ་བློ་བཟང་བསམ་གཏན་མཆོག་དང་ཕ་ལྷ་ཐུབ་བསྟན་ཡོན་ཏན་མཆོག་དེ་བཞིན་ལིང་ཏ་ཁེ་གི་རམ་འདེགས་འོག་1967་སྤྱི་ཟླ་6་པའི་ཚེས་29་ཉིན་ཝིལ་པེག་རི་ལྡེབས་སུ་རི་ཀོན་ཆོས་འཁོར་དགོན་གྱི་རྨང་གཞིའི་ཨར་སྐྲུན་མཛད། དེ་ནས་1968་ལོར་དགོན་པ་གསར་བཞེངས་གྲུབ་པའི་མཚམས་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྐུ་བརྙན་གསེར་ཟངས་ལས་གྲུབ་པ་ཞིག་གསར་བཞེངས་དང་ཆབས་ཅིག་ཡོངས་འཛིན་བགྲེས་གཞོན་གཉིས་ནས་རབ་གནས་མཛད་པ་རེད་ཅེས། འོ་འདི་རེད། འདི་བལ་ཡུལ་ནས་དང་པོ་ད་ཚོ་གདན་འདྲེན་ཞུས་ནས་སྐུ་དང་པོ་འདི་འདི་རེད། འདིའི་སྐབས་དུས་ཟེར་ན་ད་འདི་ལོ་གཅིག་གི་རྗེས་ལ་1968་ཀྱི་སྤྱི་ཟླ་9་པ་ནང་ཡིན་པ་ཡོད། འདི་དགོན་པའི་སྒོ་འབྱེད་བྱས་པ་རེད་བ། འདི་སྒོ་འབྱེད་སྐབས་དེ་ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་བྱོན་གནང་བ་རེད། དེ་གནང་ནས་དགོན་པའི་རྟེན་གཙོ་ད་ལྟ་ཐུབ་དབང་ཡོད་རེད་བ། ཐུབ་དབང་གི་སྐུ་བསྟོད་འདི་ཨ་ནི་སྐྱབས་རྗེ་སྐུ་བགྲེས་པ་སྐྱབས་རྗེ་ད་ལྟ་ག་སོ་གླིང་རིན་པོ་ཆེ་མཆོག་གིས་གཟུངས་གཞུག་ཕུལ་གནང་སོང་། སྐུ་སྨད་འདི་སྐྱབས་རྗེ་སྐུ་གཞོན་པ་སྐྱབས་རྗེ་ཆོས་དབྱངས་རིན་པོ་ཆེ་གིས་གཟུངས་གཞུག་ཕུལ་གནང་སོང་། འདི་ང་ཚོའི་རི་ཀོན་དགོན་པའི་ཆོག་གྲྭ་བྱས་རྗེས་རབ་གནས་ལྟ་རྟོག་མ་དེ་ཅིག་བྱས། དེ་ནས་1973་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རི་ཀོན་ཆོས་འཁོར་དགོན་ལ་ཐེངས་དང་པོ་ཆིབས་བསྒྱུར་མཛད་པ་ནས་བཟུང་ད་བར་ཐེངས་25་ཆིབས་བསྒྱུར་མཛད་པའི་བཀའ་དྲིན་གྱིས་དགོན་པའི་མཚན་སྙན་ཡོངས་སུ་ཁྱབ་པའི་རྨང་གཞིའི་འོག་ཆོས་ལུགས་རིས་མེད་ཀྱི་བླ་ཆེན་བདུད་འཇོམས་རིན་པོ་ཆེ། ལྡིང་མགོ་མཁྱེན་བརྩེ་རིན་པོ་ཆེ། འཁྲུལ་ཞིག་རིན་པོ་ཆེ། པད་ནོར་རིན་པོ་ཆེ། ཀརྨ་པ་སྐུ་གོང་མ། ས་སྐྱ་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་གི་བདག་ཆེན་རྣམ་གཉིས་ཀྱིས་དབུས་བླ་སྤྲུལ་མང་པོ་ཞབས་བཅགས་པ་མ་ཟད། དགོན་པ་གསར་བཞེངས་ཀྱི་སྟ་གོན་དུ་ཡོངས་འཛིན་རྣམ་གཉིས་ནས་གསོ་སྦྱོང་མཛད་དེ་སྐལ་པ་བཟང་པོ་བྱུང་བའི་ཐོག་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་དང་པོ་རྒྱུད་སྨད་མཁན་ཟུར་ཨུ་རྒྱན་ཚེ་བརྟན་ལགས་ནས་བཟུང་མཁན་པོ་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མངགས་གཏོང་མཛད་པ་ནས་བཟུང་ད་བར་མཁན་པོ་དྲུག་མངགས་གཏོང་མཛད་པའི་ཁྲོད་ནས་ལས་ཐོག་མཁན་པོ་བསྟན་འཛིན་བྱང་ཆུབ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དགོན་པའི་བྱེད་སྒོ་རྣམ་གསུམ་འགྲེལ་བརྗོད་གནང་དོན། རི་ཀོན་དགོན་པའི་གི་ད་ནང་ལ་ཡོད་རྒྱུ་དགེ་འདུན་རྣམས་ཀྱི་ད་ཅིག་བྱེད་སྒོ་རྣམ་གཞག་འདྲ་བོ་དེ་ཞུས་པ་ཡིན་ན་གཙོ་ཆེ་ཤོས་དེ་ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཆོས་བརྒྱུད་རྣམ་པ་བཞི་ནས་དགེ་འདུན་པ་རེ་རེ་རེ་གདན་འདྲེན་ཞུས་ནས་ཨ་ནི་དེ་ཚོ་ལ་ཚན་རིག་སློབ་སྦྱོང་ཡག་པོ་ཞིག་སྤྲད་ནས་ཨ་ནི་ཕར་ཕེབས་ནས་ས་གནས་ས་ཐོག་ཕར་དགོན་པ་ལ་ལོག་ནས་དགོན་པ་དེའི་ནང་ལ་ཚན་རིག་ཁྲིད་ཡག་གི་ད་དམིགས་ཡུལ་དེ་རེད། དེ་བཞིན་རི་ཀོན་ཆོས་འཁོར་དགོན་གྱི་སྒྲིག་ཁོངས་སུ་རྒྱ་གར་ནས་ཕེབས་ཏེ་སྐྱེ་དངོས་རིག་པ་དང་དངོས་ཁམས་རིག་པའི་ཐོག་ཚན་རིག་གི་སློབ་སྦྱོང་གནང་མཁན་དགེ་བཤེས་བློ་བཟང་ཕུན་ཚོགས་ལགས་སུ་གུས་པ་གསར་འགོད་པས་ཚན་རིག་སློབ་སྦྱོང་གནང་བ་བརྒྱུད་ཕན་ཐོགས་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། དབུ་ཚད་རིག་པའི་ཐོག་ནས་ཨ་ནི་ང་ཚོ་དེ་དཔེ་ཆ་དང་ནང་ཆོས་དེ་སློབ་སྦྱོང་བྱེད་ཀྱི་ཡོད་དུས་ཨ་ནི་དེ་དང་ཚན་རིག་གཉིས་པོ་དེ་ཁོ་པའི་རིག་པ་དྲི་མ་མེད་པའི་གི་ལམ་ནས་ཡུལ་ལ་དཔྱད་པ་བྱེད་ཡ་དེ་ཨ་ནི་ནང་ཆོས་དང་ཚན་རིག་གཉིས་པོ་དེ་མཐུན་ཆ་ཞེ་པོ་ཅིག་ཡོད་པ་ཡིན་ཙང་ནས་ཨ་ནི་ང་ཚོ་ཅིག་དབུ་ཚད་རིགས་ལམ་གྱི་ཐོག་ནས་དཔེ་ཆ་ལྟ་མཁན་ཅིག་གི་ངོས་ནས་ཨ་ནི་ང་ཚོ་ཚན་རིག་ལ་སློབ་སྦྱོང་བྱེད་དུས་བློ་སྐྱེད་དཔེ་ཡག་པོ་རག་གི་འདུག་དྲན་གྱི་འདུག། རི་ཀོན་ཆོས་འཁོར་དགོན་འདི་བཞིན་རྒྱ་ཁྱོན་དེ་ཙམ་ཆེན་པོ་མེད་ཀྱང་དགོན་གྱི་ཡང་རྩེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་དང་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རི་ཀོན་ཆོས་འཁོར་དགོན་གསར་བཞེངས་སྐབས་༸གོང་ས་མཆོག་ནས་ནང་རྟེན་དུ་བསྩལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བརྒྱད་སྟོང་གི་ཕྱག་དཔེ་ཞིག། དེ་བཞིན་དཔེ་མཛོད་ཁང་དང་ལྷ་ཁང་དང་འདུ་ཁང་གཅིག་ལྕོགས་དེའི་ནང་དགེ་འདུན་ཞལ་གྲངས་བརྒྱད་ཡོད་པ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་གྱིས་མཚོན་པའི་ཉིན་རེའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གནང་པ་དང་ཆབས་ཅིག་ནུབ་ཕྱོགས་མི་རིགས་ཚོར་ནང་ཆོས་ངོ་སྤྲོད། བོད་རིགས་སློབ་ཕྲུག་ཚོར་ལོ་རེར་ཐེངས་རེར་རིག་གནས་སློབ་ཁྲིད། དགེ་རྒན་རྣམས་ལ་དུས་དུས་སུ་སཱིའི་ཤེས་ཡོན་སློབ་ཁྲིད། གཞིས་ཁོངས་མི་མང་གི་ཁྲོད་མི་ཤི་གོད་ཆག་ཡོང་བའི་སྐབས་ནང་མི་ཚོའི་འདོད་བློ་ལྟར་བསྔོ་སྨོན་གསོལ་འདེབས་གནང་དུ་ས་གནས་གང་དུ་ཕེབས་ཞུས་ཀྱང་ཕེབས་བསྐྱངས་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད།